ལགས་སོ། ཚང་མ་ལ་སྐུ་ཁམས་བཟང་། ད་འདི་འབྲུག་ཆེན་ཐམས་ཅད་མཁྱེན་པ་ཀུན་མཁྱེན་པདྨ་དཀར་པོ་གི་གདན་ས་གཙང་རྒྱ་ཆེ་ས་ཞུ་བ་དེ་རེད་འདུག་གོ་ལ། ཨ་ནི་དེ་ནི་གཙོ་བོ་དེ་ད་ང་རང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་རིང་ལུགས་འདི་ལ་ཨ་ནི་ད་བཤད་པ་གི་ད་བཤད་གྲྭ་ཟེར་དགོས་ར། བཤད་གྲྭ་ཐོག་མ་དེ་དེ་ན་ཡིན་ས་རེད་ཤག་དེ་ཕ་གི་ཆོས་འཁོར་གླིང་ཟེར་གྱི་འདུག་ད་སློབ་མ་མང་པོ་འདུ་འཛོམས་གནང་ནས་ཆོས་གསུང་ས་གི་ཆོས་ར་འདྲ་པོ་ཡིན་པ་འདྲ་ལ། ལགས་སོ། དེ་ཕ་གི་བླ་ཤིང་གཅིག་འདུག་སྲུང་མ་ཕལ་ཆེར་དཔལ་ཡེ་ཤེས་ཀྱི་མགོན་པོ་མིན་འགྲོ་བསམ་གྱི་འདུག་ཨ་ནི་ང་ཚོ་ཆོ་ག་ཕྱག་ལེན་གྱི་ལྗགས་རྩོམ་གནང་ས་འདི་གི་ས་ཆ་དེ་ཡང་མང་ཆེ་དེ་ན་རེད་གསུང་གི་འདུག་ལ། ད་ང་ཚོ་ད་ལྟ་ལྷ་བསང་བཀྲ་ཤིས་རིན་སྤུངས་ལ་སོགས་པ་མང་པོ་ཅིག་ཡོད་རེད་པ། ད་དེ་ཆ་ཚང་ཕལ་ཆེར་དེ་ན་མཛད་པ་འདྲ་ལ། ཀུན་མཁྱེན་པདྨ་དཀར་པོ། དགའ་ལྡན་རིན་པོ་ཆེ། གཟིམ་ཕུག་སྒྲུབ་པ་རྒྱབ་ས། ཨོ། ད་ཚང་མ་ལ་སྐུ་ཁམས་བཟང་། ད་དེ་ད་ལྟ་ང་དེ་ནས་སླེབས་བསྡད་ས་གི་ས་ཆ་དེ་ཉིད་ནི། ཨ་ནི་འབྲུག་ཆེན་ཐམས་ཅད་མཁྱེན་པ་ཀུན་མཁྱེན་པདྨ་དཀར་པོ་གི་གདན་ས་གཙང་རྒྱ་ཆེ་ས་ཞུ་བ་དེ་རེད། ད་དེ་ཡིན་པ་ཡིན་ན་ཨ་ནི་ཀུན་མཁྱེན་པདྨ་དཀར་པོ་ཁོང་རའི་གི་གཟིམ་ཕུག་རེད་ཟེར་གསུངས་རེད། ད་དེ་འདྲ་རེད་ཤག་ད་གཙང་རྒྱ་ཆེ་ཚད་ཟེར་དེ་ཡིན་པ་ཡིན་ན་ཨ་ནི་ད་རྒྱལ་བ་ལྔ་པ་ཆེན་པོའི་སྐབས་ལ་དུས་འགྱུར་གྱི་དབང་གིས་ཨ་ནི་གླིང་13གྱི་གྲས་ལ་དེ་ནི། ཐེག་མཆོག་གླིང་ཟེར། ད་དེང་སང་གི་དགོན་པའི་མཚན་དེ་ཐེག་མཆོག་གླིང་ཨོ་འདུག་ཞུ་སྲོལ་འདུག་ད་དགོན་པ་དེ་སྤྱིར་བཏང་ད་ལྟའི་ཆོས་བརྒྱུད་ཆ་བཞག་པ་ཡིན་ན་རྙིང་མ་རེད་ཤག་དེ་ལ་ཡིན་ན་ཡང་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་དེ་ལ་ཤ་ཞེན་དང་ཞེན་ཁོག་ཧ་ཅང་ཡོད་པའི་གི་ཨ་ནི་དགེ་བརྒྱུད་པ་རྐྱང་རྐྱང་དེ་འདྲ་ཞིག་ཡོད་པ་དེ་འདྲ་ཞིག་རེད་ཤག་དེ་ཡོད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ཨ་ནི་ད་ལྟ་གཙང་ཤར་ཕྱོགས་དགའ་ལྡན་ཆོས་རྒྱལ་དབང་པོ་མཆོག་གིས། ཨ་ནི་གནས་དེ་ཉིད་དང་ཆ་བཞག་ཟེར་བ། གནས་དེ་ཉིད་ཆ་དུས་ཁོ་རང་གི་གཟིམ་ཕུག་གཟིམ་ཁང་དེ་ཡང་མ་གི་རེད་ཤག་ཟེར། ད་མཚམས་ཉམས་ལེན་གནང་ས་དེ་དགའ་ལྡན་རིན་པོ་ཆེ་གི་དེ་ཡང་དེ་འདྲ་རེད་ཤག་ཟེར་བ། ཨ་ནི་དེ་ཡི་ད་ལྟ་དེ་ནང་ལ་དགེ་འདུན་པ་ཡོངས་རྫོགས་ལ་ཨ་ནི་ཉམས་ལེན་གྱི་ད་ཁྲིད་དབང་ལུང་མན་ངག་ཁྲིད་ག་རེ་ཡོད་པ་ཡིན་ན་ཆ་ཚང་ལོ་ཨ་ནི་དགའ་ལྡན་རིན་པོ་ཆེ་གི་སྐུ་མདུན་ནས་ཞུ་བྱ་རྒྱུ་རྐྱང་རྐྱང་དང་། ཨ་ནི་དགའ་ལྡན་རིན་པོ་ཆེ་ཁོང་རང་ཡིན་ན་ལས་ཨ་ནི་རིགས་ཀྱི་བདག་པོ་ལ་བཀུར་དེ་ངས་ཆ་ཚང་འདི་འདྲ་རྐྱང་རྐྱང་རེད་འདུག་དགེ་འདུན་པ་ཁོ་རང་ཚོ་ཡིན་ན་ལས་འདི་འདྲ་རེད་ཤག་ད་ཕ་གི་གྱང་ཤུལ་འདྲ་པོ་ཅིག་འདུག་ག་ས་ཆ་དེ་ཚོའི་རྒྱ་བོ་འདི་ག་རེ་རེད་ཟེར་ན། ཨ་ནི་ཆོས་འཁོར་གླིང་ཞུ་གི་འདུག་དེ་ཆོས་འཁོར་གླིང་ཞུ་དགོས་པ་དེ་ག་རེ་རེད་ཟེར་ན། ཨ་ནི་ད་སློབ་མ་མང་པོ་ཅིག་གསོ་སྐྱོང་འདྲ་པོ་ཅིག་གནང་། དེ་འདྲའི་གནང་དུས་སྐབས་ལ་ཨ་ནི་ཆོས་གསུང་ས་གི་ཆོས་ར་འདྲ་པོ་ཅིག་ཡིན་པ་འདྲ། ད་ང་རང་ཚོ་འབྲུག་པ་གི་ཆོ་ག་ཕྱག་ལེན་གྱི་འདོན་ཆོག་ཡིན་ན་གཞུང་ཆོག་གི་ད་དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་ཆ་ཚང་གི་ལྗགས་རྩོམ་གནང་ས་གི་ས་གནས་དེ་ཕ་གི་རེད་གསུང་གི་འདུག་ཕ་གི་ཤུག་པ་ཅིག་འདུག་བ། དཀྱིལ་ལ་ཤུག་པ་ཅིག་ལྷ་ཤིང་ཤུག་པ་ཅིག་ཡོད་དེ་ཀྱོ་དེ་ཨ་ནི་སྲུང་མ་ཅིག་གི་བླ་ཤིང་རེད་གསུང་གི། ད་སྐུ་ཞབས་ཁོ་རང་ཚོ་གསལ་པོ་ཤེས་ཡ་མི་འདུག་ཕལ་ཆེར་དཔལ་ཡེ་ཤེས་མགོན་པོ་གི་བླ་ཤིང་ཡིན་ན་ཅིག་ཤེས་ས་མི་འདུག་ད་དེ་ལོ་རྒྱུས་དེ་གསལ་པོ་ཞེ་དྲག་ཞུ་ཤེས་མ་སོང་རེད་བ། ད་ཕ་གི་ཡིན་ངས་སྲུང་མ་ཅིག་གི་བླ་ཤིང་རེད་ཟེར་གསུང་གི་འདུག་ལགས་སོ། དེ་འདྲ་རེད་ཤག་དེ་ནས་འདི་ད་དགོན་པ་དེ་ཡིན་ན། ཨ་ནི་ད་ང་རང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་རིང་ལུགས་དེ་ལ་ཨ་ནི་ཁ་ཤས་ཀྱིས་ད་འབྲུག་པའི་ཆོས་སྒོར་ཞུགས་པ་དེ་ཚོ་ལ་ང་ཚོ་ལ་ཨ་ནི་སྒྲུབ་པའི་སྐལ་བ་མ་གཏོགས་པའི་བཤད་པའི་སྐལ་བ་ཡོད་མ་རེད་གསུང་གི་འདུག་གོ། ཡིན་ན་ལས་བཤད་པའི་སྐལ་བ་མེད་པ་མ་རེད་ཟེར། ད་འབྲུག་པ་བཀའ་བརྒྱུད་ཀྱི་དང་པོ་བཤད་གྲྭ་ཐོག་མ་ཡང་ཆགས་ས་དེ་ཡང་གནས་འདི་ཉིད་གཙང་རྒྱ་ཆེ་ཚད་ཞུ་བ་དེ་ཡང་གནས་འདི་ཉིད་ལ་རེད། ད་ད་ལྟ་ཡིན་ན་དགོན་པའི་ཁོར་ཡུག་ཡིན་ན་རེད། དགོན་པའི་ས་ཆ་གི་ཨ་ནི་ཁོར་ཡུག་གི་དེ་གང་གི་ཐོག་ནས་ཡིན་ན་ལས་དཔེ་མི་སྲིད་ཕུན་སུམ་ཚོགས་པ་སྐྱིད་པོ། ས་ཆ་ཡུལ་ལྗོངས་དེ་ག་ཡིན་ན་དེ་འདྲ་ཅིག་རེད་ཤག་འོ་དེ་འདྲ་རེད་འདུག་ལགས་སོ། ཚང་མ་ལ་སྐུ་ཁམས་བཟང་། བླ་སྤྲུལ་མཁན་པོ་དགེ་བའི་བཤེས་གཉེན་ཆོས་བརྒྱུད་གཅིག་ལས་མཆེད་པའི་གི་དམ་ཚིག་གཅིག་པའི་གི་དེ་ནས་རྡོ་རྗེ་སྤུན་གྲོགས་རྣམ་པ་ཆ་ཚང་བཀྲ་ཤིས་བདེ་ལེགས། ད་དེ་ནས་ཉིན་ནས་མ་འདི་ནས་མ་པར་རིས་མང་པོ་ཞེ་པོ་ཅིག་བཏང་བཞག་ཡོད་དེ། ཁ་སང་ང་གཙང་རྒྱ་ཆེ་ཚ་ལ་ཨ་ནི་གནས་མཇལ་ལ་སོང་བ་ཡིན། དེ་ནས་འདི་ནས་དེ་ནས་གཙང་རྒྱ་ཆེ་ཚ་སྔ་མོ་སྔ་མོ་གི་པར་དེ་འདྲ་རེད་ཤག་སྐུ་པར། རྒྱ་ཆེ་ཚ་དེ་སྒང་དེ་ཀུན་མཁྱེན་པདྨ་དཀར་པོ་རེད་ཤག་ཀུན་མཁྱེན་པདྨ་དཀར་པོའི་སྐུ་འདྲ་རྙིང་པ་ཞིག་འདུག་དེ་རེད་ཤག་ཐོས་ཐོས་དེ་སྤྱི་ཚོགས་རྙིང་པའི་སྐབས་ལ་དེ་འདྲ་ཡོད་རེད་གསུང་གི་འདུག་ད་དེ་ཨ་ནི་གྲལ་མགོ་ལ་ཡར་ཐོད་ལ་ཨ་ནི་བཞུགས་ཁྲི་སྒང་ལ་བཞུགས་ཡོད་རེད་ཟེར་གསུང་གི་འདུག་ད་དེ་ཨ་ནི་དགོན་པ་ཕྱག་བཏབ་མཁན་གྱི་བླ་མ་ཁོང་རེད་ཟེར་གྱི་སྔ་མོ་ནས་དེ་འདྲ་ཡོད་རེད་གསུང་གི། ལགས་སོ། ད་དེ་འདྲ་རེད་ཤག་ད་དེ་སྤྱིར་བཏང་ནས་ཞུ་མ་དགོས་པ་བྱས་བྱས། ཆོས་བརྒྱུད་འདི་ད་ལྟ་རྙིང་མ་རེད་བསྡད་ཡོད་རེད། ད་ཆོས་བརྒྱུད་འདི་རྙིང་མ་རེད་བསྡད་དུས་ཙམ་པ་ལ། ཨ་ནི་ཅིག་ད་དགོན་པའི་གི་ལོ་རྒྱུས་ནི་ལོ་རྒྱུས་རང་རེད་བ། སྔ་མོ་ཕྱག་བཏབ་མཁན་འདི་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་ཆགས་བསྡད་དུས་ཙམ་པ་ཁོ་རང་ཚོ་གི་ཡང་ལོ་རྒྱུས་ད་ག་ནང་བཞིན་བགྲང་ཡོང་གི་འདུག་རེད་བ། སྐུ་ཞབས་རྣམ་པ་ཁོ་རང་ཚོ་ཡིན་ན་ལས། ཨ་ནི་སྐུ་ཞབས་རྣམ་པ་ཁོ་རང་ཚོ་ཡིན་པ་ཡིན་ན་ལས་ཆ་ཚང་ལོ་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་ལ་དོ་སྣང་ཞེ་པོ་ཡོད་དེ་ཡིན་དེ་འདྲ་རེད་ཤག་རེད་བ། ཨ་ནི་ག་འདྲ་རེད་ཟེར་ན་དེ། ཨ་ནི་ང་ཚོ་གཙང་ཤར་ཕྱོགས་དགའ་ལྡན་སྤྲུལ་སྐུ་ཁོང་རང་གི་བཀའ་དྲིན་ལ་བརྟེན་ནས། ཨ་ནི་ད་ལྟ་འདིའི་ནང་ལ་བཞུགས་ཡོད་པའི་མཁན་རིན་པོ་ཆེ་ཁོང་རང་ཡིན་ན་ལས། ཨ་ནི་མཁན་ཆེན་མཁན་རིན་པོ་ཆེ་བསྟན་པ་རབ་རྒྱས་མཆོག་གི་སློབ་མ་ཡིན་པ་དེ་འདྲའི་གནས་སྟངས་རེད་ཤག་ཟེར་བ། ཨ་ནི་དགེ་འདུན་པ་ཆ་ཚང་ལོ་དེ་ནས་ཅིག་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་ལ་དཔེ་མི་སྲིད་པའི་དོ་སྣང་ཞེ་པོ་ཡོད་དེ་ངས་རྐྱང་རྐྱང་རེད་ཤག་དེ་ནས་ཁོ་རང་ཚོ་དེ་ནས་མཆོད་མཇལ་དང་དེ་བ་ལ་ཕྱིན་པ་ཡིན་ན། དེ་ནས་ང་རང་ཚོ་འབྲུག་པ་བཀའ་བརྒྱུད་ཆོས་བརྒྱུད་ཡིན་ཟེར་ན། ཨ་ནི་སྣེ་ལེན་ཡག་པོ་ཞུ་མཁན་དང་དེ་འདྲས་རྐྱང་རྐྱང་རེད་འདུག་ཞུ་ཡ་གཅིག་ཡིན། དེ་ནས་དེ་བྱས། དེ་ནས་གཞུག་མ་འདི་ནང་ལ་ད་ལྟ་ང་ཚོ་ཚོགས་པ་འདི་ནང་ཞུས་པའི་གི་ཨ་ནི་འབྲུག་པ་བཀའ་བརྒྱུད་ཀྱི་རང་རང་གི་དགོན་སྡེ་ཁག་སོ་སོ་གི་ཨ་ནི་འགན་འཁུར་གྱི་མི་སྣ་སུ་ཡོད་པ། དབུ་འཛིན་དང་བླ་སྤྲུལ་མཁན་པོ་དགེ་བཤེས་སུ་ཡིན་པ་ཡིན་ན་ལས། ཨ་ནི་འདི་ན་ཕེབས་བྱས། དེ་ནས་ཁོ་རང་ཚོ་དགོན་པ་དེ་གི་ཨ་ནི་དགེ་འདུན་པ་ཡོངས་ལ་ཅིག་བག་ཆགས་ཡག་པོ་ཞིག་སྤྲད་ཐུབ་ན་བསམ་བསམ་ར་བྱས་ཅིག་ཡིན། དེ་ནས་སྐུ་ཡིན། ང་རང་ཚོ་གནས་འདི་ན་མཆོད་མཇལ་ཡང་སེ་ཕྱིན། དེ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་བག་ཆགས་ཟབ་མོ་ཅིག་སླེབས་བསྡད་ཀྱི་རེད་བ། ཨོ་དེ་འདྲའི་འདྲ་པོ་ཅིག་ང་རང་གིས་དེ་ནས་བསམ་ཚུལ་ཐམས་ཅད་བྱས་བྱས་ནས་དེ་ནས་མར་ཚོགས་པའི་ནང་དེ་འདྲ་བྱས་བྱས་བསྐུར་བཞག་པ་ཡིན། ལགས་བཞིན་པའི་ཁྱད་མེད། དེ་ནས་དེ་ན་སོང་། དེ་ནས་ང་རང་ཚོ་དེ་འདྲ་དེ་འདྲ་ཡིན། དགོན་པ་དེ་འདྲ་ཡིན། འབྲུག་པ་བཀའ་བརྒྱུད་ཡིན། དེ་ནས་དེ་འདྲ་རེད། འདི་ཀུན་མཁྱེན་པདྨ་དཀར་པོའི་གདན་ས་རེད་བ། དེ་ནས་དེ་འདྲ་དེ་འདྲ་བྱས་བྱས་ཁོ་རང་ཚོ་ལ་དེ་འདྲའི་ལབ་ན་ནི་ཁོ་རང་ཚོ་དཔེ་མི་སྲིད་པའི་དགའ་པོ་བྱེད་ཀྱི་འདུག་ཁོ་རང་ཚོ་ཡིན་ན་ལས་འབྲུག་པ་བཀའ་བརྒྱུད་བསྟན་པ་ལ་དཔེ་མི་སྲིད་དོ་སྣང་ཡོད་མཁན་རྐྱང་རྐྱང་རེད་འདུག་ཨ་ནི་སེམས་དང་བསམ་པ་ཆ་ཚང་མཐུན་ཚར་ན་ཨ་ནི་ཡང་ག་རེ་ཡིན་ན་ལས་འགྲིག་ཡ་ཞིག་ཡོད་རེད་བ། ངས་འདི་འདྲ་བྱས་བྱས་ཨ་ནི་ཁྱེད་རང་ཚོ་ལ་ཅིག་འདི་ནང་གནས་མཇལ་ལ་གལ་སྲིད་ཡིན་གཅིག་མིན་གཅིག་གཙང་ལྗང་རྩེ་གི་ཁུལ་དེ་བ་དེ་བ་ད་གཙང་གི་ཁུལ་དེ་བ་ཉང་སྟོད་ཉང་སྨད་ཟེར་ས་དེ་བ་ཕྱིན་ཆད་ཕེབས་ན་ཞོར་ལ་འདིར་ཕེབས་རྒྱུ་དེ་མ་བསྙེལ་བ་གནང་རོགས་ཟེར་དྲན་སྐུལ་ཞུས་རྗེས། འདི་ནས་མར་ང་རང་ཚོ་གི་ད་དྲ་ཚོམས་འདིའི་སྟེང་དུ་བསྐུར་བ་ཡིན་ལ། གཞན་པའི་སྐད་མེད། ཐུགས་རྗེ་ཆེ།